ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ཀྱིས་ངའི་བརྙན་ཐུང་བསྐྱར་དུ་གཟིགས་གར་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། ད་རིན་པོ་ཆེ་ང་གཉིས་ཨ་ནི་བལ་ཡུལ་ལ་འདུག་གནས་གཟིགས་དང་སྦྲགས་ཨ་ནི་མཆོད་འབུལ་ཞུ་བར་འདུག་བལ་ཡུལ་ལ་འབྱོར་བྱས་ཉི་མ་ཁ་ཤས་ཤིག་འདུག་འགྲོ་སོང་། ད་ལྟ་ཆར་བལ་ཡུལ་ལ་གནམ་གཤིས་དཔེ་སྐྱིད་པོ་འདུག་ཨ་ནི་ད་རེས་སྤྱི་ཟླ་12པའི་ཚེས་པ་10འཁེལ་གྱི་འདུག་ཨ་ནི་འཕགས་པ་ཤིང་ཀུན་ལ་ཡར་འདུག་སྐུ་མཁར་བཟོ་བར་འདུག་འགྲོ་གི་ཡོད། ཨ་ནི་ད་ལོ་ད་གནས་གཟིགས་དང་སྦྲགས་བྱས་ནི་གཙོ་བོར་དེ་བལ་ཡུལ་གྱི་ཨ་ནི་མཆོད་རྟེན་རྣམ་པ་གསུམ་ལ་སྐུ་མཁར་སྒྲོན་ཡ་དང་། ད་ག་ནང་བཞིན་ཨ་ནི་ཡང་ལེ་ཤོད་ཨ་ནི་བྲག་ཕུག་མ་ར་ཏི་ཀ་ལ་སོགས་པ་ཨ་ནི་དུ་བ་ང་ཚོ་གནས་མཇལ་ཁ་ཤས་ཤིག་ཏུ་འགྲོ་ཡ་གི་འཆར་གཞི་ཡོད། ཨ་ནི་ད་རེས་སྤྱི་ཟླ་12པའི་ཏ་རིག་10་རེས་གཟའ་ལྷག་པ་འཁེལ་གྱི་འདུག་ཨ་ནི་ལྷག་པར་དུ་ད་རེས་ཉིན་མོ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ནི་ལོ་ངོ་36དུ་འཁོར་བའི་ནི་དུས་ཚོད་ཁྱད་པར་ཅན་དུ་བཞག་གི་འདུག་ཨ་ནི་ད་རེས་འཕགས་པ་ཤིང་ཀུན་ལ་མཆོད་རྟེན་སྐུ་མཁར་བཟོ་ཡ་དེ་ཡིན་ན་ང་ཚོ་དུས་ཚོད་དཔེ་མི་སྲིད་ཀྱི་ད་ཡག་པོ་ཞེ་པོ་ཅིག་ལ་འཁེལ་ཤག་འདི་ལ་སྟབས་བསྟུན་བྱས་ད་ལོའི་ལོ་དེ་ལོ་འཁོར་མོ་བྱམས་བརྩེའི་ལོ་སྲུང་བརྩི་ཞུ་ཡ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་90ཕེབས་པ་སྐུའི་གོ་སྟོན་གྱི་ཨ་ནི་སྲུང་བརྩི་དུ་ཞུ་ཡ་གི་ཨ་ནི་ལོ་ཅིག་ཆགས་ཀྱི་ཡོད་པ་སོང་ཙང་། ཨ་ནི་ད་རིང་གི་ང་ཚོ་མཆོད་རྟེན་སྐུ་མཁར་བཟོས་པའི་དགེ་བའི་རྩ་བ་དེའི་མཐུ་ལ་བརྟེན་ནས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ། ཅི་སྟེ་ཡར་ངོའི་ཟླ་བ་བཞིན་དུ་འཕེལ་བའི་སྨོན་ལམ་གྲངས་མེད་ཞུ། ད་ལྟའི་འཕགས་པ་ཤིང་ཀུན་གྱི་མཆོད་རྟེན་ནས་མར་གཟིགས་ན། ཨ་ནི་ཀ་ཐ་མན་གྲུ་རྒྱལ་སའི་རྣམ་པ་གཟིགས་དང་ཞོགས་ཀས་དུ་ཤག་འདྲ་བོ་ཅིག་ཞུ་ཞུ་མཐོང་མི་འདུག་ད། སེ་ད་ལྟ་དེ་རིང་ཡི་གེ་གང་གི་ཤམ་བུ་དེ་ཆ་ཚང་མར་བཀོག་འདུག་ཨ། ཡག་པོ་བྱུང་སོང་། ད་དེ་རིང་ང་ཚོ་དེ་སྐུ་མཁར་བཟོས། ཨ་ནི་དེ་ཤམ་བུ་དེ་ག་ཨ་ནི་དེ་རླུང་རྟ་དེ་ལྟ། ཨ་ནི་དེ་གང་དྲི་བཟང་དེ་ཞུས་འདུག་བྱས་རེད་དོ། ང་ཚོ་ཞོགས་ཀས་དེ་ལ་ཡང་ཁྲུས་གསོལ་རབ་གནས་བྱས། ཨ་ནི་ཕལ་ཆེར་ཚོགས་བསྡུས་བསྡུས་ཕུལ་ན་ཡིན་ས་རེད། ཨ་མ་ད་དེ་ལ་སྤྲེའུ་ཡོད་ད། སྤྲེའུ་བཞུགས་འདུག་ད། གཟིགས་དང་ག་པར་ཡིན་ན་སྤྲེའུ། ད་དེ་འདྲ་ང་ཚོ་ཚོགས་ཕུལ་དུས་སྤྲེའུ་གིས་ག་འདྲས་བྱེད་ཀྱི་ཡོད་ན། གཟིགས་དང་སྤྲེའུ་གི་ཁང་འདིར་ཏེ། ཨ་མ་འཕགས་པ་ཤིང་ཀུན་ད་ཕྱོགས་བཞི་ཆ་ལ་མཐོང་གི་འདུག་ད། ད་དེ་རིང་དེའི་མཆོད་རྟེན་ལ་ཡང་སྒྲོན་ཡག་གི་ཨ་ནི་ཤམ་བུ་དང་དར་ལྕོག་དང་དེ་ཚོ་རེད་ཤག་ཡང་རིན་པོ་ཆེ་དེ་ལ་རབ་གནས་གནང་ཡ་རེད། ད་དེ་ལ་ཅིག་མཇལ་ཡ་ཡོད་རེད་གསུངས་འདུག་མགོན་པོ། མགོན་པོ། འདི་བི་རུ་པ་རེད་དེ། འདི་བི་རུ་པ་རེད། ག་རེ། བི་རུ་པ། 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 གནས་བརྟན་ཆོས་སྐྱོང་། གནས་བརྟན་ཆོས་སྐྱོང་ལགས་སོ། གཟིགས་དང་སྒང་འདི་གང་ཚ་སྤྲེའུ་གི་དེ་ཕྱེད་ཀ་ཙམ་མར་བཀོག་ཚར་ཞིག་སྟེ། ག་ཅེ་རྙིང་པ་ཆགས་ཡ་ཚར་ཚར་འདུག་ད་སྤྲེའུ་དེར་དེ། ཁོ་འབྲས་འགྱིག་ཤོག་ཅིག་རག་འདུག་བ་དེ། འབྲས། འགྱིག་ཤོག་ཞིག་ན་འབྲས་ཟ་ཡ་ཞིག་རག་ཞིག་ད་ད། ཕྱེད་ཀ་ཟ་ཡ་ཟ་ཕྱེད་ཀ་མར་ཤོག་ཞིག་རི་སྤྲེའུ་དེ་ཞེ་པོ་ལྟོགས་ཀྱི་འདུག་ ང་ཚོ་ད་རིང་སྔོན་ལ་ཡ་མཆོད་རྟེན་སྐུ་མཁར་བཟོ་ཡ་དེ་འཕགས་པ་ཤིང་ཀུན་ལ་ཡ་དུས་སྐུ་མཁར་བཟོ་ཡ་བྱས། ཨ་ནི་དེ་ཏ་རིག་11་ལ་ཡ་ཨ་ནི་བ་བ་ད་མཆོད་རྟེན་བྱ་རུང་ཁ་ཤོར་ལ་ཡ་སྐུ་མཁར་བཟོ་ཡ་ཡིན། དེ་ནས་དེ་རྗེས་ལ་ཡ་ཕྱི་ཚེས་14་བོད་ཚེས་25་འཁེལ་འདུག་ཨ་ནི་སྟག་མོ་ལུས་སྦྱིན་ལ་ཡ་དུས་སྐུ་མཁར་ཕུལ་ཡ་ཡིན། ད་ལྟ་བལ་ཡུལ་ལ་ཡ་ད་ལྟ་མཆོད་རྟེན་རྣམ་པ་གསུམ་བརྩི་སྟངས་དེ་ཡང་ཁ་མ་འདྲ་བ་གཉིས་བརྩི་སྲོལ་ཞིག་འདུག་མང་ཆེ་བ་གིས་ད་ལྟ་མཆོད་རྟེན་བྱ་རུང་ཁ་ཤོར་དང་འཕགས་པ་ཤིང་ཀུན་ཨ་ནི་སྟག་མོ་ལུས་སྦྱིན་དུ་གཅིག་བརྩི་སྲོལ་གཅིག་འདུག་ཁ་ཅིག་གིས་ད་ལྟ་ཡང་མཆོད་རྟེན་བྱ་རུང་ཁ་ཤོར་འཕགས་པ་ཤིང་ཀུན་ཨ་ནི་ས་ལ་རྡོ་ལ་མཆོད་རྟེན་ཞིག་འདུག་དེ་གཅིག་བརྩི་སྲོལ་ཡོད་རེད། བྱས་བྱས་དུས་ད་ལྟ་བླ་མ་མཚན་ལྡན་གཅིག་དུས་བཀའ་གནང་གི་འདུག་དེ་ནས་ཡིན་ཙང་ད་ང་ཚོ་དེ་ནས་མར་མཆོད་རྟེན་དེ་ཚོ་ཆ་ཚང་ལ་ཡ་དུས་ཨ་ནི་སྐུ་མཁར་བཟོ་ཡག་གི་དུས་བྱས་ཡིན། དེ་ནས་རྣམ་པ་ཚོ་ལ་ཡ་ཞུ་ཡ་ལ་ཡ་ད་ལྟ་བལ་ཡུལ་ལ་མཆོད་རྟེན་རྣམ་པ་གསུམ་བརྩི་ལུགས་བརྩི་སྟངས་དེ་མ་འདྲ་བ་གཉིས་བཟོས་ཟེར་བ། ཨ་ནི་མང་ཆེ་གིས་ད་མཆོད་རྟེན་བྱ་རུང་ཁ་ཤོར་འཕགས་པ་ཤིང་ཀུན་སྟག་མོ་ལུས་སྦྱིན་དེ་བརྩི་སྲོལ་གཅིག་བྱས། ཡང་ཁ་ཅིག་གིས་མཆོད་རྟེན་བྱ་རུང་ཁ་ཤོར་མཆོད་རྟེན་འཕགས་པ་ཤིང་ཀུན་ཨ་ནི་ས་ལ་རྡོ་ལ་མཆོད་རྟེན་དེ་དུ་བརྩི་སྲོལ་གཅིག་ཡོད་རེད་གསུང་གི་འདུག་ཨ་ནི་ས་ལ་རྡོ་ལ་མཆོད་རྟེན་དེ་མཆོད་རྟེན་རྣམ་པ་གསུམ་ནས་བརྩི་ལུགས་བརྩི་སྟངས་ག་འདྲས་ཆགས་ཡོད་ཟེར་ན། གནའ་སྔ་མོ་ད་སྟོད་སྤུ་རང་ལ་ཡ་དུ་ཞལ་ཅིག་ཡོད་རེད་གསུང་གི་འདུག་ཨ་ནི་སྐབས་དེ་དུས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྟོད་སྤུ་རང་ལ་ཡ་གདན་འདྲེན་ཞུ་དུས་ལ་ཅིག་ནས་ཨ་ནི་ཞལ་ཅིག་ནང་ལ་ཡ་དུ་ཡོད་རེད་གསུང་གི་འདུག་སྤྱན་འདྲེན་ལ་ནི་བལྟས་པས་ཡམ་བུ་ཧ་ཏྲ་མཇལ་སོང་། ཡམ་བུ་ལབ་དུས་བལ་ཡུལ་གྱི་ཧ་ཏྲ་ལབ་དུས་ཚོང་འདུས། ནི་ཧ་ཏྲ་ལྟད་མོ་ཆེ་བ་ཟེར་ཚོང་འདུས་དེ་ལྟད་མོ་ཆེན་པོ་ཞེ་དྲག་བྱུང་སོང་། མཆོད་རྟེན་བྱིན་རླབས་ཆེ་བ་ཟེར། མཆོད་རྟེན་ཨ་ཕ་ཡིན་ཟེར་ཟེར་དུས་ཙམ་པ་མཆོད་རྟེན་བྱ་རུང་ཁ་ཤོར་དེ་ཨ་ཕའི་རྩིས་གཞི་དེ་བྱས། ཤིང་ཀུན་ཨ་མ་ཡིན་ཟེར་ཟེར་འཕགས་པ་ཤིང་ཀུན་དེ་ཨ་མའི་རྩིས་གཞི་དེ་བྱས། དཀྱིལ་གྱི་ས་ལ་རྡོ་ལ་སྐྱེས་པའི་བུ་ཕྲུག་ཡིན་ཟེར་བྱས་བྱས། ཨ་ནི་ས་ལ་རྡོ་ལ་དེ་བུ་ཕྲུག་འདྲ་བོ་ཞིག་ཡིན་ཟེར་དེ་འདྲའི་བརྩི་སྲོལ་ཡོད་རེད། ཨ་ནི་འོ་འདུག་བྱས་བྱས་ད་མཆོད་རྟེན་རྣམ་པ་གསུམ་བརྩི་ལུགས་བརྩི་སྟངས་དེ་འོ་དེ་འདྲས་ཅིག་སྣ་ཁ་མ་འདྲ་བ་གཉིས་འོ་དེ་དེ་འདྲས་ཆགས་དགོས་རེད་གསུངས་འདུག་ཡང་རྣམ་པ་ཚོ་གལ་སྲིད་བལ་ཡུལ་དུ་བ་ཡང་མཆོད་རྟེན་རྣམ་པ་གསུམ་སྐུ་མཁར་གསོལ་མཁན་དེ་འདྲ་ཡོད་པ་ཡིན་ན་ཡང་ས་ལ་རྡོ་ལ་མཆོད་རྟེན་འདི་ལ་སྐུ་མཁར་ཅིག་གསོལ་གནང་ཐུབ་པ་ན་ཡག་པོ་ཡོང་གི་ཡོད་ཟེར། ཨ་ལས་ད་ཁོང་ཚོ་ད་ལྟ་འདི་ཁ་ཆེ་ཤམ་སེར་པོ་འདི་ཆ་ཚང་ཁོ་རང་ཕར་ལས་ཀ་བ་ཀ་རྐྱང་བཟོ་གི་འདུག་དེ། कम्पनीलाई आज फोन गरिदिनुपर्छ, मैले गण्डकीबाट ल्याएको ल्याउन दिनु। ད་ཤམ་བུ་གསར་པ་དེ་ཐོན་སོང་། ད་རེས་སྐུ་མདུན་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་ཉིན་མོ་དེ་དང་ནི་ཤམ་བུ་དེ་སྐུ་མདུན་གྱི་སྐུ་ཁམས་དང་བསྟུན་ཅིང་ལྗང་པོ་ཡག་པོ་ཞིག་བྱུང་སོང་། ད་རྙིང་པ་དེ་མར་ཆ་ཚང་བཤམས་ཚར་སོང་། ད་དེ་གསར་པ་དེ་ཡར་གྲོན་སྟེ། མངའ་བདག་རིག་པའི་དབང་ཕྱུག་རྒྱལ་ཐབས་ཅན། མདོ་སྔགས་བསྟན་པའི་བདག་པོ། རྒྱལ་བ་ཡབ་སྲས་གསུམ་ལ་སྐུ་ཁྲུས་གསོལ། མ་སོང་། ས་མ་ཡ་ཤྲཱི་ཨཱཿཧཱུྃ། མེད་བདེ་ཆེན་མི་བསྐྱོད་པ། དབང་ཕྱུག་ཆེ་ཆེ། ཆེ་ཆེ་མི་བསྐྱོད་བླ་མ་ཐུགས་དམ་པ། རིན་ཆེན་པ་ཁྱེད་རྣམས་ལ་སྐུ་ཁྲུས་གསོལ། མ་སོང་། ཏ་ཐཱ་ག་ཏ་ཨ་བྷི་ཥིཀྵ་ཏེ་སམ། གྲུབ་པ་ལ། དུས་གསུམ་སངས་རྒྱས་ཀུན་གྱི་ཕྲིན་ལས་མ། མངོན་བྱང་ཞལ་གཅིག་ཕྱག་གཉིས་ཉིད་ཀྱི། གུ་རུ་བོན་རྣམས་ཀྱི་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀྵ་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ། སངས་རྒྱས་ཤིང་། བྱིན་རླབས། སྤྱོད་པར་ཤོག་ཡིད་གངས་རི་ར་བསྐོར་བའི་ཞིང་ཁམས་དེ་ཡི་ཕན་དང་བདེ་བ་མ་ལུས་འབྱུང་། དེ་དྲི་བཟང་དེ་སྒྲུང་སྐོར་དེ་དེ། དྲི་བཟང་དེ་པདྨ་ཚིག་པདྨ་གི་བཟོ་ལྟ་འདྲ་ཞིག་བྲིས་འདུག་བ། ཨོ་ད་དཔེ་ར་ཅིག་བྱུང་སོང་ད་དེ་རིང་། རྒྱལ་བ་རིན་པོ་ཆེ་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་ཉིན་མོ་དེ་ལ་ནི་ང་ཚོ་དེ་འཕགས་པ་ཤིང་ཀུན་མཆོད་རྟེན་ལ་སྐུ་དཀར་གསོལ་ཏེ་དཔེ་མི་སྲིད་ཡག་པོ་བྱུང་སོང་། དུས་ཚོད་དཔེ་ར་ཅིག་ཁེལ་སོང་། ད་ང་ཚོ་ནས་སྐ་རགས་གསོལ་གི་འདུག་ཨོ་ཁེ་ད་དེ་རིང་། ད་ང་ཚོ་མཆོད་རྟེན་སྐུ་དཀར་གསོལ་ཚང་མ་གྲུབ་སོང་། ད་ཡིན་ན་དཔེ་ཡག་པོ་བྱུང་སོང་། ནི་རྣམ་པ་ཚོ་ད་ལྟ་མཆོད་རྟེན་འདིར་སྐུ་དཀར་གསོལ་ཡག་གི་དེ་ཨ་ནི་དེ་ཕྱག་ལས་གནང་ཡག་ཆོར་བ་ས་ག་དང་ཤམ་བུ་དང་དར་ལྕོག་དང་ཚང་མ་མ་གི་ཨ་ན་སེ་གོང་དགོན་པ་ཡོད། འོ་ཁོང་ཚོ་གི་དེ་ཚང་མ་དེ་གནང་གི་འདུག་ཨེ་དེ་ལ་ཡང་འབྲིང་ང་བསྡུས་པ་རྒྱས་པ་ཞེས་བྱས་ཁོང་ཚོ་སྣ་ཁ་གསུམ་འདུག་ཕུལ་ཡག་འདུག་ཨེ་རྒྱས་པ་དེ་ཕུལ་བ་ན་ཡི་གང་གི་དེ་བྱས་དར་ལྕོག་བྱས་ཨེ་འདི་སྐ་རགས་དེ་བྱས་དེ་ནས་དྲི་བཟང་དེ་བྱས་དོ་ཚང་མ་འདུག་ཕུལ་གི་འདུག་འོ་ཙི་ནམ་ཚ་ཆ་ཚང་འགྲོ་གི་འདུག་ཨ་ནི་ད་རིང་ཡིན་ད་དཔེ་ཡག་པོ་བྱུང་སོང་། མ་འགྲིག་ལྷུན་གྲུབ་བྱས་བྱས་དུས་ཚོད་ཡག་པོ་ཞེ་པོ་ཁེལ་སོང་། ཨོ་ཁེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་མར་ལོག་འགྲོ་གི་ཡོད་ང་ཚོ། དེ་ནས་ཕར་བྱེད་དགོས་ར། ཡང་རྗེས་མ་ང་ཚོ་ཉི་མ་ཁ་ཤས་ཤིག་ཕ་གི་ལ་བསྡད་ག་འགྲོ་ཡིན། ཕ་གི་དགོན་པ་དེ་དམར་དམར་རུ་བྱེད་ཀྱི་འདུག་དེ་ང་ཚོ་སྐྱབས་རྗེ་ཁང་གསར་རིན་པོ་ཆེ་ཡ། ད་ལྟ་རྒྱུད་སྟོད་བླ་མ་དབུ་མཛད་འོ་རིན་པོ་ཆེ་དགོན་པ་རེད་གསུང་གི་འདུག་འདི་སྒང་འདི་ད་ལྟ་རིན་པོ་ཆེ་གཞན་པ་ཅིག་རེད་ཤག་རིན་པོ་ཆེ་དགོན་པ། ཨ་མ། དེ་ནས་ཕ་ནས་ཚུར་ཡང་དེ་ཚུར་ཁ་ཐུག་ཡག་པོ་བྱས་ཟེར། ཨོ་ད་རྣམ་པ་ལྷན་རྒྱས་ད་ང་ཚོ་དེ་གསེར་ཀོང་དགོན་པ་འཕགས་པ་ཤིང་ཀུན་གྱི་འགྲམ་དེ་གསེར་ཀོང་དགོན་པ་ཡ། ཨོ་དེ་ལ་འབྱོར་ཡོད། ལྡེབས་རིས་ཡང་གསལ་བོ་བྲིས་ནས་ཤི་སྟེ། བོད་གསེར་ཀོང་དགོན་པ་ལ་ཡོད། འདི་རྟེན་གཙོ་གཙོ་བོ་དེ་རྒྱལ་བ་བྱམས་པ་རེད་འདུག་ཤིང་སྡོང་གི་དེ་ག་ཚོད་འདུག་ག་ཞིབ་བཤེར་སྒང་ལ་ཤ་ནམ་འདུག